སམ་བྷོ་ཊའི་བོད་སློབ་ཚོགས་པའི་ཁྱབ་ཁོངས་སློབ་གྲྭ་ཁག་གི་ལོ་འཁོར་འགན་འཛིན་ཚོགས་འདུ་ཐེངས་15་པ་དེ་བཞིན་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་རྟེན་གཞི་བྱས་པའི་དབུས་སྨན་ལྷན་ཁང་དུ་ཚོགས་གནང་སོང་། གལ་སྲིད་སློབ་གྲྭ་ཁག་ལ་སློབ་ཕྲུག་མེད་པ་ཡིན་ན་གྲངས་འབོར་ད་ལྟ་ནང་བཞིན་ཉུང་དུ་ཉུང་དུ་འགྲོ་བ་ཡིན་ན་མ་འོངས་པ་གནས་སྟངས་ག་འདྲ་ཆགས་ཀྱི་རེད། ལོ་50་ནང་ག་འདྲ་ཆགས་ཀྱི་རེད། ལོ་10་ད་ཕར་བཞག་ལྔ་ནང་ག་འདྲ་ཆགས་ཀྱི་རེད། ད་སློབ་གྲྭ་ཁ་ཤས་ནང་ད་ལྟའི་ཆ་ལ་གཞི་རིམ་འོག་མ་ལ་ཕྲུ་གུ་25་30་མ་ཞིག་ཡོད་མ་རེད། དེ་ག་ནང་བཞིན་གྱི་ཉལ་ཁང་ཡོད་པའི་སློབ་གྲྭ་ཁ་ཤས་ནང་ལ་བོད་ཕྲུག་ཡོད་མ་རེད། དེ་ཡིན་ཙང་ད་འདི་ང་ཚོ་ཅིག་གི་ཐུགས་འཚབ་ཟེར་བ་རེད་ད། ང་ཚོའི་གི་དགོངས་པར་བཞག་དགོས་ཡས་དེ་གནད་འགག་ཆེན་པོ་རེད། ད་དེ་ལ་གཞིགས་པའི་གི་ང་ཚོ་སློབ་གྲྭ་ཁག་ལ་ལས་ཤག་སྒྲིག་ཡས་དང་དགེ་རྒན་ལས་ཤག་དགེ་རྒན་དང་ལས་བྱེད་བསྐོ་བཞག་གནང་ཡས་གནང་དགོས་ཡས་གི་ཆགས་ཀྱི་འདུག་ཕྱི་ལོ་2013་ལོ་ནས་སློབ་གྲྭ་ཁག་རྩིས་ལེན་འགོ་འཛུགས་ཀྱིས་ཕྱི་ལོ་2021་ནང་སློབ་གྲྭ་ལྷག་མ་དང་བཅས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཆ་ཚང་སམ་བྷོ་ཊའི་བོད་སློབ་འཛིན་ཚོགས་ནས་སྟངས་འཛིན་གནང་རྒྱུའི་རྩིས་ཁྲ་རྩིས་ལེན་གནང་ཐུབ་པ་བྱུང་ཡོད་པ་རེད། བར་དུ་དེ་ང་ཚོ་ཏིས་ཅིག་རྙོག་གླེང་བྱུང་བ་རེད་དེ། ད་ད་ཆ་ང་ཚོ་ཆ་ཚང་རུ་རྩིས་ལེན་ཚར་བ་བྱས་ཨ་ནི་ཅིག་ང་རང་ཚོ་སམ་བྷོ་ཊའི་འཛིན་སྐྱོང་འོག་ལ་ད་སློབ་གྲྭ་དེ་གི་འགྲོ་བཞིན་པ་ཡིན། འགྲོ་བཞིན་པ་ཡིན་དུས་སྒང་ལ་ད་ད་ལྟའི་ཆ་ནས་ས་གནས་དཔེར་ན་མ་སུ་རི་རེད། ད་ག་ནང་བཞིན་སིམ་ལ་རེད། ཧ་བ་པུར་རེད། སློབ་གྲྭ་དེ་གས་ཀྱི་ཕ་མའི་ཐོག་མ་ཏིས་ཅིག་གི་རྙོག་གླེང་འདྲ་བོ་ཞིག་ཡོད་རེད་དེ། ད་ད་ལྟའི་ཆ་ནས་ཕ་མ་ཚང་མ་འདྲ་བོ་ཅིག་དེ་འདོད་པ་ཁེངས་བྱས་ནས་ཨ་ནི་ད་ད་ལྟ་ང་ཚོ་སམ་བྷོ་ཊ་འོག་ལ་རྩིས་ལེན་པ་དེ་དཔེ་ཡག་པོ་བྱུང་ཤག་ང་ཚོ་ཕྲུ་གུ་གི་ཤེས་ཡོན་ཐོག་ལ་རེད། སྒྲིག་འཛུགས་ཐོག་ལ་རེད། ཨ་ནི་སམ་བྷོ་ཊ་གི་ཨ་ནི་སློབ་སྤྱི་རེད། དགེ་རྒན་ལས་བྱེད་ཚང་མས་ཀྱི་ཅིག་ཕྱག་ལས་གནང་ཕྱོགས་ཐོག་ནས་དཔེ་འདོད་བློ་ཁེངས་བྱས་ནས་དཔེ་བསྔགས་བརྗོད་གནང་གི་འདུག་རྡོར་གླིང་སམ་བྷོ་ཊའི་སློབ་གྲྭའི་སློབ་སྤྱི་སྐལ་བཟང་ཆོས་སྒྲོན་ལགས་ཀྱིས་གསུངས་དོན་ལ། སློབ་གྲྭ་འགོ་བཙུགས་ནས་ད་ལྟ་བར་དུ་ད་སམ་བྷོ་ཊ་གི་འདུག་སེ་ནས་རྩིས་ལེན་ཡིན་ཙང་བོད་པའི་སྐད་སོ་སོ་རྒྱབ་ཡ་ལ་ཡ་དེ་ཡག་པོ་འདུག་སེ་ནས་ཆགས་ཤག་ཟེར་ནས་གསུང་གི་འདུག་འདི་སྒང་ལ་ཡ་ང་ཚོ་སློབ་གྲྭ་ནང་ལ་ད་སྔ་དགོང་ཞལ་འདོན་རེད། ད་ག་ནང་བཞིན་གྱི་རིགས་ལམ་སྦྱོང་བརྡར། འདི་སྒང་ལ་འཛིན་གྲྭ་གྲོལ་ཚར་བའི་མཇུག་ལ་ཡ་ཨ་ནི་ཕྲུ་གུ་ཚོ་ལ་ཡ་དམིགས་བསལ་གྱི་ཟུར་སྦྱོང་རེད། ད་ག་ནང་བཞིན་གྱི་ཨ་ནི་ཟློས་གར་དང་དེ་འདྲའི་གི་སློབ་ཁྲིད་འདུག་སེ་གནང་གི་ཡོད་དུས་ཙམ་པ་ནས་ཕ་མ་ཚོ་འདུག་སེ་དགའ་བོ་ཞིག་གནང་གི་འདུག་གཞན་ཡང་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས་ཀྱིས་ད་ལྟའི་ཆར་རྒྱ་ནག་གཞུང་གིས་བོད་ནང་དུ་བཅའ་སྡོད་སློབ་གྲྭ་མང་པོ་བཙུགས་པ་དེར་སེམས་འཚབ་ཆེན་པོ་ཡོད་པ་དང་། ང་ཚོའི་ངོས་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་ཉར་ཚགས་བྱ་རྒྱུ་དང་སློབ་ཁྲིད་སོགས་ཀྱི་ཐད་ལ་འཐུས་ཤོར་མ་འགྲོ་བ་བྱ་རྒྱུ་ང་ཚོའི་ལས་འགན་ཡིན་པ་གསུངས་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།